སྨྲ་བ་དང་མདོ་སྡེ་པ་འཐད་པ་མིན་པ་ག་རེ་ལབ་དགོས་ན་ཨ་ནི་དེ་རང་རང་ལ་ཐལ་བ་ཡོད་རེད་ཟེར། ད་དེའི་སྐོར་ལ་རྟགས་གསལ་གནང་ཡག་པོ་ས་རེད་དྲན་འདུག་དེ་དཀའ་གནད་འདྲ་བོ་རེད་ད། རྒན་རྟགས་གསལ་གནང་མ་ཕེབས་ཤིང་པས། འདི་ཅི་ད་ཅི། ཐ་མའི་ཆ་དེ་དོན་བཟོད་དེ། ཟག་པ་ཀུན་ཟད་གྲོལ་བཟོད་འབྲས། ལྷག་མ་རྣམས་ནི་ཤེས་པ་ཡིན་ཟེར། ད་དེ་གཞུང་བྱས་ན་ག་བ་རེད་ཡ། ཡ་ཆ་ཡིན་ད། གཞུང་བྱས་ན་མཛོད་ར། ཡོ། མཛོད། ཆ། ཡང་ཤེས་དེ་ཆོས་ཅན། ཡ་བསམ་གཏན་དངོས་གཞི་ལ་བརྟེན་ནས་མ་ཐར་ཐལ། ཅི་ཕྱིར། ཚ་ཆེ་དེ་འདྲ་ཁ་ཅིག་ཚ་ག་བ་ཚ། ཐ་ཆད་ཐ་ཆད་ཡོད་མ་རེད། གང་འདི་ས་གང་གི་འབྲས་བུ་ཡིན་པ་ཟད་ཤེས་གང་གི་འབྲས་བུ་ཡིན་པ་ཟེར་ཏེ་རྒྱུ་འབྲས་ཁྱད་པར་བ་ཅིག་ཟེར་ཏེ། འོ་ད་འདི་ལ་དེ་དངོས་གནས་བསྟན་དགོས་དགོས། ཁྱོད་རང་མོ་དགེ་བཤེས་ལགས་ཀྱི་མགོ་རྨོངས་སུ་འཕོ་ཡོང་གི་འདུག་ད། ཁ་བ་གོང་མའི་ཐོ་ཕོག་ལ་བསམ་གཏན་དང་པོ་ནས་སྲིད་རྩེའི་བར་དུ་ཡོད་རེད་ད། སྲིད་རྩེའི་ཉོན་མོངས་འདོད་ལམ་ལ་མ་བརྟེན་པར་འཇིག་རྟེན་པའི་ལམ་ལ་ཕྱིན་ནས་སྤང་ཡ་ཡོད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཐར་ལམ་ཡོད་རེད་ཟེར་མཁན་གཅིག་དང་སྤྱིར་བཏང་མེད་རེད་ཟེར་མཁན་གཉིས་ར་རེད་འདུག་ར། དེ་ཡིན་དུས་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འཐད་པ་མིན་པ་ག་རེ་ལབ་དགོས་ན་ནི་དེ་རང་རང་ལ་ཐལ་བ་ཡོད་རེད་ཟེར། ད་དེའི་སྐོར་ལ་རྟགས་གསལ་གནང་ཡག་པོ་ས་རེད་དྲན་འདུག་དེ་དཀའ་གནད་འདྲ་བོ་རེད་ད། རྒན་རྟགས་གསལ་གནང་མ་ཕེབས་ཤིང་པས། འདི་ཅི་ད་ཅི། ཐ་མའི་ཆ་དེ་དོན་བཟོད་དེ། ཟག་པ་ཀུན་ཟད་གྲོལ་བཟོད་འབྲས། ལྷག་མ་རྣམས་ནི་ཤེས་པ་ཡིན་ཟེར། ད་དེ་གོང་ནས་རྩོམ་ཤོག་འགྲོ་ཚར་སོང་བ། ད་ལྟ་གི་གོ་སྒྲིག་ཚོགས་ཆུང་ཞུས་པ་ནང་བཞིན་བྱས་ནས་ངས་དེ་བཏང་བཞག་ཡིན་རེད་བ། ད་ལྟ་ཆོས་མངོན་པ་ཁོ་རང་གིས་བཤད་ཡ་བྱས། གྲོལ་བཟོད་འབྲས། ལྷག་མ་རྣམས་ནི་ཤེས་པ་ཡིན་ཟེར། ད་དེ་གཞུང་བྱས་ན་ག་བ་རེད་ཡ། ཡ་ཆ་ཡིན་ད། གཞུང་བྱས་ན་མཛོད་ར། ཡོ། མཛོད། ཆ། གཞུང་བྱས་ན་མཛོད་རེད། ཡ་ད་ཚང་མ་ལ་ཆོས་རྒྱག་ཆོས་རྒྱག་ཡ། ད་དེ་ཡོ། མཛད་ཚར་བ་རེད། ཆོས། དེ་མཛད་ཚར་བ་རེད། གཞུང་བྱས་ན་ག་རེ་ཚེ་མཛོད་ཚར་བ་རེད་ལ། གཞུང་བྱས་ན་ག་བ་རེད། གཞུང་ཚིག་རྒྱག་སྐྱོར་སོང་བ། དེ་གཞུང་བྱས་ན་ག་བ་རེད། ཡོང་རྒྱུ་ཅི་འདྲ་གསལ་པོ་ཞིག་གོ་མ་སོང་། ཟག་པ་ཀུན་ཟད་གྲོལ་བཟོད་འབྲས། ལྷག་མ་རྣམས་ནི་ཤེས་པ་ཡིན། ཟག་པ་ཀུན་ཟད་གྲོལ་བཟོད་འབྲས། ཟག་པ་ཀུན་ཟད་ཟེར་ཏེ་ཡོངས་ཤེས་དགུ་གི་ཐ་མ་དེ་རེད། རེད། གྲོལ་བཟོད་པའི་འབྲས་བུ། ལྷག་མ་རྣམས་ནི་ཤེས་པའི་འབྲས་བུ་རེད་ཟེར། ད་རྩ་བ་དེ་རེད། གནས་ལྔ་པ་རེད་འདུག་འོ་ད་གནས་ལྔ་པ་རེད་བ། གནས་ལྔ་པའི་གཞུང་ཚིག་རེད་བ། ད་དེ་མ་ཡིན་པ་ད་ད་ལྟ་བྱས་རེད་བ། ང་ཚོ་གི་ཨ་ནི་ཡོངས་ཤེས་རེད་བ། ཤེས་ཡོང་དུས་ཙམ་པ་ལ་རྩ་བའི་ཡོངས་ཤེས་ཀྱི་དབྱེ་བ། དེ་ལམ་གང་ལ་བརྟེན་ནས་ཐོབ་པ། ས་གང་ལ་བརྟེན་ནས་ཐོབ་པ། ཐོབ་སྟངས་ཟེར། ད་དེ་ས་བཅད་བཞི་ལྔ་གི་སྒོ་ནས་བཤད་ཀྱི་འདུག་བ། རེད། ད་ལྟ་གི་ཚིག་དེ་ས་བཅད་དེའི་ནང་ལ་ག་གེ་ཆགས་བསྡད་ཡོད་རེད། ཟད་ཤེས་གང་གི་འབྲས་བུ་ཡིན་པ་ཟེར་དེ་རེད་འདུག་ཟད་ཤེས་གང་གི་འབྲས་བུ་ཡིན་པ། ད་དེ་རེད་བ། ཟད་ཤེས་གང་གི་འབྲས་བུ་ཡིན་པ། ཨ་ནི་ལམ་གང་ལ་བརྟེན་ནས་ཐོབ་པ། ས་གང་ལ་བརྟེན་ནས་ཐོབ་པ་ཟེར་དུས་ཚོད་སླེབས་ཀྱི་ཡོད་རེད་བ། ད་དེ་བཤད་མ་ཡིན་པ་ད་ད་ལྟ་ཡོངས་ཤེས་དགུ་དེ་ག་རེ་བཞག་ཡོངས་ཤེས་དགུ་དེ་ཐོབ་པ་པོའི་ཡོངས་ཤེས་དྲུག་དང་འགོག་པ་པོའི་ཡོངས་ཤེས་གསུམ་རེད་བ། དང་པོ་རྩ་བ་དེ་བཅོས་དང་། རྩ་བ། རྩ་བ་དེ་བཅོས་དང་། ག་རེ་ཟ། རྩ་བ་རྩ་བ་རྩ་བ་དེ། དོན་ག་རེ་ཟ། ཡོངས་ཤེས་དགུ་བསྟན་པའི་རྩ་བ་དེ་བཅོས་ཤོག་ད། བསྟན་འདུག་བ། གཏམ་བཤད་གཏམ་བཤད་པ་བསྟན་འདུག་གཙོ་བོ་དེ་ལ་མིང་གཏམ་བཤད་ཡིན་ད། ད་ངས་བཅོས་བཞག་གི་རེད་བ། ཡོངས་སུ་ཤེས་ཀུན་འདོད་པ་ན། དང་པོ་རྣམ་གཉིས་ཟད་ལ་སྐྱེས། གཉིས་ཟད་པ་ནི་དེ་ཉིད་སོ། དེ་བཞིན་གོང་མའི་དེ་གསུམ་ཉིད། ཡོངས་སུ་ཤེས་པ་བཞི་གསུངས་ཏེ། ཟག་པ་ཀུན་ཟད། གྲོལ་བཟོད་པའི་འབྲས་བུ། ལྷག་མ་རྣམས་ནི་ཤེས་པའི་འབྲས་བུ་ཡིན་ཟེར། འོ་དེ་རེད་ཨ་རེད། རེད་རེད། འོ་དེ་བྱས། ད་ཡོངས་ཤེས་དགུ་པོ་དེ་ད་ལྟ་ཨ་ནི་བཟོད་ཤེས་ག་རེ་གི་འབྲས་བུ་རེད་ཟེར་ན། ཨ་ནི་དང་པོ་དྲུག་དེ་ག་རེ་རེད། ཐོབ་པ་སྤངས་པའི་ཡོངས་ཤེས་དྲུག་དེ་བཟོད་པའི་འབྲས་བུ་རེད། ཡིན་པའི་རྒྱུ་མཚན་དེ་ལ་ག་རེ་བཀོད་རེད། ཡིན་པའི་རྒྱུ་མཚན་དེ་ལ་ག་རེ་བཀོད་རེད། ད་རྒྱུ་མཚན་དེ་ཞེ་དྲག་དྲན་གི་མི་འདུག་དེ་དང་པོ་དྲུག་དེ། ད་ངས་བཀོད། དང་པོ་དྲུག་དེ་ཨ་ནི་ཟད་པའི་འབྲས་བུ་ཡིན་ཏེ། རང་འགྲེལ་བཤད་ཀྱི་ཨ་ནི་གཉེན་པོ་གཙོ་བོ་དེ་མཐོང་ལམ་ཟད་པ་ལ་བརྟེན་ཏེ་ཐོབ་པ་ཡིན། ད་ཁྱོད་ཚོས་འདི་འདྲ་གསུངས་རེད་བ། ད་ངས་དྲན་ཡ་དེ་དངོས་གནས་ནོར་ཡོད་ན་མི་ཤེས་མ་གཏོགས། བཟོད་པའི་འབྲས་བུ་ཡིན་ཏེ། མཐོང་ལམ་བཟོད་པའི་འབྲས་བུ་ཡིན་པའི་ཕྱིར། ཤེས་པའི་འབྲས་བུ་ཡིན་ཏེ། སྒོམ་ལམ་གྱི་འབྲས་བུ་ཡིན་པའི་ཕྱིར། འོ་ད་དེ་གསུངས་རེད་བ། ད་དེ་མ་ཡིན་པ་ད་ད་ལྟ་འདིའི་སྐབས་སུ་ཨ་ནི་ས་གང་ལ་བརྟེན་ནས་ཐོབ་མ་ཐོབ་དེ་ག་འདྲ་བཞག་བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད་ཟེར་བ། ད་ཆ་ཚང་བཅོས་དང་། མི་ལྕོགས་མེད་འབྲས་ཐམས་ཅད་དུ། བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད། མི་ལྕོགས་མེད་འབྲས་ཐམས་ཅད་དུ། བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད། ཨ་ནི། ད་ལྟ་བ་དེ་རེད། ཡ་ད་བཅོས་དང་། ཆ་ཚང་བཅོས་དང་ཡ། ད་ལྟ་ཅི་བཤད་ཟེར་མ་དེ། རྒན་ཁྱེད་ཚོ་བཤད་ག་དེ། ཉེར་བསྡོགས་མན་ཆད་ཐམས་ཅད་དུ། བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད་ཟེར། ཡག་ཤོས་དེ་བཤད་ཚར་ཡིན། བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད། ཉེ་བར་བསྡོགས་པའི་སྤྱི་ཡིན་ཏེ། བཟོད་མེད་དངོས་གཞི་གསུམ་གྱི་ཡང་ཟེར་བ་དེ་རེད་བ་རེད། ད་དེ་ལ་མ་ཡིན་པ། ད་དགེ་བཤེས་དང་རྗེ་རིན་པོ་འགྲོ་ས་རེད། ཤ་ར་ཤ་ར་དེ་རྩ་བ་ཟེར་དེ་ཡང་མ་བཏང་ཉིན། ལགས་སོ་ལགས་སོ། ད་བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད་ཞེས་པའི་བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད་ཟེར་གྱི་འདུག་གི་ལ། རེད་བ། བསམ་གཏན་རྣམས་ཀྱི་ལྔ་འགོག་བརྒྱད་ཞེས་པའི་ཡ་བསམ་གཏན་ལྔ་ཡི་འབྲས་བུ་བཞག་མཁན་དེ་སུ་རེད། བརྒྱད་ཀྱི་འབྲས་བུ་བཞག་མཁན་དེ་སུ་རེད། ཡོངས་ཤེས་དེ་ཚོ། དེ་ལ་བརྟེན་ནས་ཐོབ་པའི་ཡོངས་ཤེས་དེ་ཚོ་ག་རེ་ག་རེ་བཞག་བསམ་གཏན་ལྔ་གི་འབྲས་བུ་བཞག་པ་དེ་བྱེ་བྲག་སྨྲ་བ་རེད། ཁ་ཆེ་བྱེ་བྲག་སྨྲ་བ་རེད། ཨ་ནི། བརྒྱད་ཀྱི་འབྲས་བུ་བཞག་མཁན་དེ་ཕལ་ཆེར་བཙུན་པ་དབྱིག་གྲུབ་ཡིན་དྲན་སོང་། འོ་དེ་རེད་བ། ད་ཨ་ནི་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་གཞིར་བྱས་པ་ཡིན་ན་བསམ་གཏན་བརྒྱད་ལ་བརྟེན་ནས་ཡོངས་ཤེས་ཐོབ་པ་དེ་མེད་ཟེར་བ། ཡོངས་ཤེས་བསམ་གཏན་གྱི་འབྲས་བུ་ལ་ཡོངས་ཤེས་ལྔ་མ་གཏོགས་ཡོད་མ་རེད་ལ། ལྔ་བཞག་ཡ་དེ་ག་རེ་རེད། ལྔ་བཞག་ཡས་དེ། ལྔ་བཞག་ཡས་དེ་ཁ་བ་སྤངས་པའི་ཐོབ་པའི་སྤོང་ཡོངས་ཤེས་གསུམ་དང་དགུ་པོ་འདོད་པའི་ཐོབ་པ་སྤངས་པའི་ཡོངས་ཤེས་གསུམ་དང་འདོད་པའི་གོ་འཕང་སྤངས་པའི་ཡོངས་ཤེས་གཅིག་རེད་བ་རེད། ཨོ་རེད། ད་ལྔ་དེ་ག་རེ་ཐོབ་ཟེར་ན་ཁམས་གོང་གི་ཐོབ་པ་སྤངས་པའི་ཡོངས་ཤེས་གསུམ་དང་ཨ་ནི་ག་རེ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ཟག་པ་ཀུན་ཟད་ཡོངས་ཤེས། ཟག་པ་ཀུན་ཟད་ཀྱི་ཡོངས་ཤེས་དེ་ལགས་སོ་ལགས་སོ་ལགས་སོ། ད་དེ་དཔེ་ཡག་པོ་གསུངས་སོང་རེད་བ། ད་དེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ་བྱས་པ་ཡིན་ན་ཨ་ནི། ད་ལྟ་ཨ་ནི་ག་རེ་རེད། བཙུན་པ་དབྱངས་སྒྲོན་ནང་བཞིན་གྱི་འདོད་པའི་ཉོན་མོངས་སྤངས་པའི་ཡོངས་ཤེས་མ་གཏོགས་ཡོངས་ཤེས་ལྷག་མ་བརྒྱད་ཀ་དེ་བསམ་གཏན་དངོས་གཞི་ལ་བརྟེན་ནས་མ་ཐོབ་གསུང་གི་འདུག་རེད་བ། བསམ་གཏན་དངོས་གཞི། བསམ་གཏན་དངོས་གཞི་སྔོན་དུ་བྱས་ཚར་དུས་ན་འདོད་པའི་གོ་འཕང་ཚང་མ་མན་ཆད་ཚང་མ་བྱས་ཙང་ད་དཔེར་ན་ད་ངས་དེ་ག་དུས་རེད་བ། དྲི་བ་ཞུ་ཡིན་ད། དཔེ་ཆ་བཞག་པ་ཡིན་ན་ཟེར་ད། ཆགས་བྲལ་སྔོན་སོང་གི་ཤུགས་སྨོས་ཡོད་རེད་བ། ཆགས་བྲལ་སྔོན་སོང་གི་ཤུགས་སྨོས་ཞུས་པ་དེ་ཟེར། ཆགས་བྲལ་སྔོན་སོང་གི་ཤུགས་སྨོས་ཞུས་པ་དེ་ཟེར། ད་ཁྱེད་རྒྱུད་ཀྱི་ཨ་ནི་ཡོངས་ཤེས་འདོད་པའི་ཡོངས་ཤེས་མ་ཐོབ་པའི་ཡོངས་ཤེས་ལྷག་མ་དེ་ཚོ། ཡ་བསམ་གཏན་དངོས་གཞི་ལ་བརྟེན་ནས་མ་ཐོབ་པར་ཐལ། ཁམས་གོང་གི་སྡུག་ཀུན་ཐོབ་པ་སྤངས་པའི་ཡོངས་ཤེས་ལྟ་བུ་ཆོས་ཅན་ཟེར་བ། དེ་ཐོབ་ཀྱི་རེད་ཅི་ཤེས། མ་རེད། འདོད་པའི་སྡུག་ཀུན་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཡ་བསམ་གཏན་དངོས་གཞི་ལ་བརྟེན་ནས་མ་ཐོབ་པར་ཐལ། ཅི་ཕྱིར། ཚ་ཆེ་དེ་འདྲ་ཁ་ཆེ་བྱེ་བྲག་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ་འདི་སེམས་སེམས་སེམས། དེ་ཆེ་ཚ་དེ་ཚ་སྟོན་པ་ཞེ་རུ་ཆོག་ལགས་སོ་ལགས་སོ་ལགས་སོ། ཡ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། ཡ་སྡུག་ཀུན་ཐོབ་པ་སྤངས་པའི་ཡོངས་ཤེས་དེ། ཡ་བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པར་ཐལ། འདུར། ཁྱོད་ན་ཟེར་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་མཁན་ཡོངས་ཤེས་དེ་ལ། ཡ་ང་ལ་ལབ་མི་ཟེར་མ་ཡིན་པ། བསམ་གཏན་དངོས་གཞི་འབྲས་བུའི་ཡོངས་ཤེས་དང་ཐོབ་པ་ཁ་ཁ་རེད། ཁ་ཐུག་ཡིན་ད་ཁ་ཐུག་ཡིན་ད། བསམ་གཏན་རྣམས་ཀྱི་ལྔ་བ་བརྒྱད་ཟེར་ལྔ་འདོད་མཁན་དེ། ཡ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ཤག་མ་ཡིན་པར་ཐལ། ཅི་ཕྱིར། ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། བསམ་གཏན་དངོས་གཞིའི་འབྲས་བུ་དེ་ལ། ཡ་ཡོངས་ཤེས་ལྔ་ལས་ལྷག་པ་མེད་པར་ཐལ། འདས། ཡོད་པར་ཐལ། ཡ་འདོད་པའི་ཐོབ་པ་སྤངས་པའི་ཡོངས་ཤེས་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ་འདོད་པའི་ཐོབ་པ་སྤངས་པའི་ཡོངས་ཤེས་ཆོས་ཅན། ཐོབ་པར་ཐལ། འདོད་པའི་སྡུག་ཀུན་ཐོབ་པ་སྤངས་པའི་ཡོངས་ཤེས་དེ། ཡ་བསམ་གཏན་དངོས་གཞི་ལ་བརྟེན་ཐོབ་པའི་ཕྱིར། ཅི་བདག་ཤོག་འོ་ཡ་འདོད་པའི་སྡུག་ཀུན་ཐོབ་པ་སྤངས་པའི་ཡོངས་ཤེས་ཡ་ཐོབ། ཡ་འགོག་པ་ཐོབ་པ་སྤངས་པའི་ཡོངས་ཤེས་ཡ་ཐོབ། ལམ་ཐོབ་པ་སྤངས་པའི་ཡོངས་ཤེས་ཐོབ་སོང་ན། ཡ་དེ་ལ་ལྷག་མ་ལུས་པ་ཞིག་ག་རེ་ཡོད། ཨོ་དེ་ལ་ལྷག་པ་དཔེ་མི་སྲིད་ཀྱི་ཆེན་པོ་བཤད་ཀྱི་རེད། དེ་མགོ་འཁོར་ས་དེ་ལ་འཁོར་དེ་བཤད་རེད། ད་དེ་ཤེས་བྱ་དེ་ངས་དངོས་གནས་ཡག་པོ་ཞིག་བཟོ་ཡིན་ངས་ད། དེ་ཁྱེད་རང་དངོས་གནས་དེ་ཕར་འདི་པ་དེ་སྤྲོད་དགོས་ཡིན་ན་ངས་དངོས་གནས་སྤྲོད་ཡིན། ངས་རེ་ག་ད་ཞུ་ཡིན་ད། ཚང་མ་དེ་མགོ་འཁོར་དེ་འདི་པ་དེ་ངས་ཡག་པོ་སྤྲོད་ཤེས། འགོག་པ་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། འགོག་པ་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཨོ་ཡ། ཡ་བསམ་གཏན་དངོས་གཞི་ལ་བརྟེན་ཐོབ་པར་ཐལ། འདོད་པའི་འགོག་པ་ཐོབ་པའི་ཡོངས་ཤེས་ཟེར་ག་ཟེར། འདོད་པའི་ཐོབ་པ་སྤངས་པའི་ཡོངས་ཤེས་ཆོས་ཅན། ཡ་ཆགས་བྲལ་སྔོན་སོང་གི་ཤུགས་སྨོས་ཞུས་པའི་རྗེས་ཀྱི། འདོད་པའི་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཡ་བསམ་གཏན་དངོས་གཞི་ལ་བརྟེན་ཐོབ་པར་ཐལ། ཤིན་ཏུ་ལེགས་པ། ཡིན་ན་ལམ་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། བསམ་གཏན་དངོས་གཞི་ལ་བརྟེན་ཐོབ་པར་ཐལ། ཤིན་ཏུ་ལེགས་པ། ཚ་ཆེ། ཚ་ག་ཚ་ཆེ། ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ལ། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་མཁན་དེ་ལ། ཡ་ཡོངས་ཤེས་ལྔ་ལས་ལྷག་པ་ཡོད་པར་ཐལ། བསམ་གཏན་དངོས་གཞི་གི་འབྲས་བུ་ས། བསམ་གཏན་དངོས་གཞི་ཡོད་རེད་ད། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པ་དེ་ལ། ཡ་ཡོངས་ཤེས་ལྔ་ལས་ལྷག་པ་ཡོད་པར་ཐལ། ཐོབ་པ་ཡོད་ཚེ་ད་གིན་དང་པོ་ལ་ལ་ཚད་ད་མེད་པར་ཐལ། བྱས་ཙང་ད་གིན་ང་ཚོ་དེ་ཞུས་དེ་རེད་བ། ས་གང་ལ་བརྟེན་ནས་ཐོབ་པ་དང་། བསམ་གཏན་དངོས་གཞི་གི་འབྲས་བུ་མེད། ས་གང་གི་འབྲས་བུ་ཡིན་པ། རྒན་ཀུ་ཅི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 ། བསམ་གཏན་རྣམས་ཀྱི་ལྔའམ་བརྒྱད་ཞེས་པའི་སྐབས་སུ། ཡ་ས་གང་ལ་བརྟེན་ནས་ཐོབ་མ་ཐོབ་ཞེས་པའི་སྐབས་མ་ཡིན་པར་ཐལ། ས་གང་ལ་བརྟེན་ནས་ཐོབ་པའི་འབྲས་བུ་ག་ས་ག་ས་ཡོད་རེད་ཟེར་ལབ་ཡོད། ས་ཅིག་སེ་ཡང་རྒན། ཡ་ས། དེ་ཚིག་པར་པར་འདྲ་མ་དེ། མ་ན་བསམ་གཏན་རྣམས་ཀྱི་ཡ་ཡོད་ད་དེ་གདན་ས་ནས་ཡོད་ད། ད་ཟེར་ཨ་མ་ངས་ནས་ཐོབ་པ་དེ་ཚིག་བཏང་ཞིག་ད་ཀུ་ཅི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 ་རིས་རིས་རིས། ད་དེ་འདྲ་བ་དེ་ཆོས་ཅན། ཡ། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་ཀྱང་། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་མ་ཡིན་ས་ཡིན་པར་ཐལ། ཤིན་ཏུ་ལེགས་པ། དེ་འདྲ་བ་དེ་ཆོས་ཅན། ཡ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་མ་ཡིན་པར་ཐལ། ཅི་ཕྱིར། འོ་དེ་ནས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། རང་གི་སའི་སྟེང་དུ་བསམ་གཏན་དངོས་གཞི་མ་ཡིན་པར་ཐལ། ཅི་ཕྱིར། འོ་ཡ་མཐོང་ལམ་བར་ཆད་མེད་ལམ། དེ་ཡིན་ཙང་ཐོབ་ཨ་ཟེར་ལ་དེ་ཡ། ཡ་ཡ་ཡ་ཡ། དེ་འདྲའི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། རང་གི་ངོ་བོ་བསམ་གཏན་དངོས་གཞི་ངོ་བོ་སྐྱེས་ཚར་ཐལ། ཆགས་བྲལ་སྔོན་སོང་དེ་རེད་ད། ད་ལབ། ཅི་ཟེར་ག་རེ་ལབ་གི། མཐོང་ལམ་བར་ཆད་མེད་ལམ། ཆགས་བྲལ་སྔོན་སོང་དེ་རེད་བ། མཐོང་ལམ་བར་ཆད་ཆགས་བྲལ་སྔོན་སོང་ཤུགས་སྨོས་ཞུས་པའི་རྗེས་ཀྱི། མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཡ་རང་གི་སའི་སྟེང་དུ་བསམ་གཏན་དངོས་གཞི་མ་ཡིན་པར་ཐལ། ཅི་ཕྱིར། འོ་ཡ་རང་གི་ངོ་བོ་བསམ་གཏན་དངོས་གཞི་ངོ་བོ་སྐྱེས་ཚར་ཐལ། དེ་ཡིན་དུ་ཡིན། དེ་འདྲ་བ་དེ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་ལ། ཡ། མཐོང་ལམ་བར་ཆད་མེད་ལམ་འབྲས་བུ་ཡིན་ལ་ཟེར་ག་ཟེར། དེ་འདྲ་བ་དེ་ཆོས་མཐོང་ལམ་བར་ཆད་མེད་ལམ་འབྲས་བུ་ཡིན་དང་མ་ཡིན། མ་རེད། མ་རེད། མ་ཡིན་ཏེ་མ་ཡིན་ཏེ། མ་ཡིན་ཏེ། འོ་ད་གཞི་ནས་ལས་སོ། ད་འདི་པ་དེ་ངས་སྤྲོད་དགོས་ཟེར། ད་གཞི་ནས་ལས་སོ། ད་ཡིན་ད། དེ་འདྲ་བ་དེ་ཆོས་ཅན། མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་མ་ཡིན་པར་ཐལ། ད་ཐང་། དེ་འདྲ་བ་དེ་ཆོས་ཅན། ཉོན་ཉོན་ཡ། ཡ། འབྲས་བུ་དེ་ལ་འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་མེད་པར་ཐལ། ཅི་ཕྱིར་ཅི་ཕྱིར། འབྲས་བུ་འདུས་བྱས་དེ་ཡིན་པའི་ཕྱིར། ཁྱེད་ག་བ་འགྲོ་གི་ཡིན་ཁྱོད། ཡིན་དང་མ་ཡིན། ཤི་འགྲོ་དེ་དང་བཀག་སུ་ཕབ་པ་དེ་བཏང་ཁྱེད་ག་བ་འགྲོ་དེ་ཡིན། འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་དམ་མེད། མ་རེད་པ། གསལ་པོ་བཟོ་དང་། ཡོད་དོ་ཡོད། གསལ་པོ་བཟོ་དང་། འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་དམ་མེད། ཡོད། ངེས་འབྱུང་ཚུལ་ནི་དྲི་མེད་ལ། འབྲས་བུ་འདུས་བྱས་འདུས་མ་བྱས་ཟེར། ཁྱེད་བཀའ་བསྟན་བོད་རེད་ཟེར་ཁྱེད། བཀའ་བསྟན་བོད་མ་རེད། ཀུ་ཅི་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 ཟེར་དང་། ཀུ་ཅི་ཀུ་ཅི་མ་རེད། ཁོ་འབྲས་བུ་ལ་ཡོང་གཞན་པ་བྱེད། ཁྱེད་བཀའ་བསྟན་བོད་རེད། རྗེས་འཇུག་ཚུལ་གྱི་འབྲས་བུ་དང་ཡོངས་ཤེས་ཀྱི་འབྲས་བུ་གཉིས་ཁྱེད་རང་འབྲས་བུ་ཟེར་འཁྲིད་མ་བསྡད་ཨ། མ་རེད་མ་རེད། ཁམས་གོང་མའི་ལམ་ཐོབ་པ་སྤངས་པའི་ཡོངས་ཤེས། ད་ག་རེ་རེད། ད་འདི་པ་དེ་སྤྲོད་གི་རེད། ཁྱེད་ལས་ལས་ཆོག་སོང་ད་ཡིན་ད་ད་ཆི་བ་འདི་ཟེར་ད། ཁམས་གོང་གི་ལམ་ཐོབ་པ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། འཁོར་བ་ཁོང་གིས་ཡོད། ད་མཐོང་སྤང་སྤངས་པ་ཡོངས་ཤེས་དེ་ཆོས་ཅན། ཨོ་ད་ཞུ། དགེ་སྦྱོང་སོ་སྐྱེའི་འབྲས་བུ་མ་ཡིན་པར་ཐལ། ཅི་ཕྱིར། དགེ་སྦྱོང་གི་ཚུལ་དུ་བར་ཆད་མེད་ལམ་ལ་བཞག་ནས། དེའི་འབྲས་བུར་བྱ་རྒྱུ་མ་ཡིན་པར་ཐལ། ཁྱེད་ག་རེ། ཉ་ཉ་ཉ་དགེ་སྦྱོང་ཚུལ་ནི་འབྲས་བུ། ཁྱེད་ག་རེ། གཞུང་དོན་དུ་ཐོས་པ་ལན་བརྗོད་དང་། དགེ་སྦྱོང་ཚུལ་ནི། གཞུང་དོན་དུ་ཐོས་པ་ལན་བརྗོད་ཀྱི། དགེ་སྦྱོང་ཚུལ་ནི་འབྲས་བུ་ལམ་ཞེས་པ་ནི་དགེ་སྦྱོང་གི་ཚུལ་ནི་བར་ཆད་མེད་ལམ་ལ་བྱས་ནས། དེའི་འབྲས་བུ་ཡིན་པ་ན། དགེ་སྦྱོང་སོ་སྐྱེའི་འབྲས་བུ་ལ་བྱ་མ་ཡིན་པར་ཐལ། ཅི་ཕྱིར། ཚར་ཆེ། ཚར་བདུན་པ་ཅག་ཅག་ཆགས་སོང་། ཁམས་གོང་གི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཁམས་གོང་གི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ། བར་ཆད་མེད་ལམ་གྱི་འབྲས་བུ་ཡིན་ལ། ཁམས་གོང་གི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་དེ། བར་ཆད་མེད་ལམ་གྱི་འབྲས་བུ་མ་ཡིན་པའི་རྒྱུ་མཚན་མེད་པའི་ཕྱིར། ད་ཁྱོད་བ་ལང་སྐབས་ལ་འདི་མ་དེ་ཁྱོད་རིན་པོ་ཆེ་འདི་ཁྱོད་རང་ངན་སོང་གི་ཆུ་མང་གི་ཆུ་ལས་ཀྱི་བར་ཆད་མེད་ལམ་ས། ད་ལབ་ད་ལབ། ཤེས་རྟོགས་བར་ཆད་མེད་ལམ་འབྲས་བུ་ཆགས་དེ་རེད། ཁྱོད་རང་ངན་སོང་ཆུ་མང་གི། ཆགས་བྲལ་ངན་སོང་གི། ཆགས་བྲལ་ངན་སོང་ཆུ་མང་འབྲས་གནས་ཀྱི་རྒྱུད་ཀྱི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས། ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཡ། དེའི་འབྲས་བུ་མ་ཡིན་པར་ཐལ། ཅི་ཕྱིར། དེ་འདྲ་བར་ཆོས་ཅན། ཡ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། ད་ཐང་། ཚ། ཚ་ཁ་ཡེ་ཆེ་བ་རིན་པོ། ཁམས་གོང་གི་སྡུག་ཀུན། རང་གི་ལས་དེ་ཁམས་གོང་མའི་མཐོང་སྤང་སྤངས་ཡོངས་ཤེས་ཡིན་ཟེར་ལ། སེམས་དང་སེམས་དང་སེམས་དང་སྐུ་ཅི་སྐུ་ཅི་སྐུ་ཅི། ཁམས་གོང་འདུས་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཆོས་ཅན། རང་སྟོབས་ཀྱིས་བར་ཆད་མེད་ལམ་གྱི་བྲལ་འབྲས་ཡིན་པར་ཐལ། ཅི། བྲལ་འབྲས་ཡིན་པར་ཐལ། དེ་ཡིན་ཙང་ཐོག་ཟེར་ལ། རང་སྟོབས་ཀྱིས་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། ཅི་ཕྱིར། དེ་ག་ས་དེ་བྲལ་འབྲས་ཡིན་འབྲས་བུ་མ་ཡིན་ཟེར་གྱི་ཡིན་པར་ཐལ། དེ་ག་ས་འབྲས་བུ་མ་ཡིན་ལབ་ཀྱི་རེད། ཨ་ཁོ་ཚོ། དེ་ག་ས་འབྲས་བུ་ཡིན་ན་ག་འདྲ་ཡིན་གྱི་ཟེར་དངོས་གནས་དེ་བཏང་དང་། ཁྱེད་ཆོ་མེད་རྒྱུ་དང་ཕ་མ་དེ་བྱེད། ལ་ད་ལ་ད་ལ། ད་དེ་ག་ས་འབྲས་བུ་ཡིན་ན་ག་འདྲ་ཡིན་དགོས་ཀྱི་རེད་ཟེར་ན་ཨ་ནི་འདི་པ་དེ་མ་བཤད་ཀྱི། ལ་ལ་ལ། འདི་པ་སྤྲོད་ས་ཁྱེད་རང་ཕ་ཞིག་ལེ་ལེ་རེད་ཚར། རེད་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 རེད། དྲི་བ་ད་མ་རེད་བ། ད་ང་ཡི་དྲི་བ་མ་རེད། ལེ་ལེ་ཆ་ཚར་གི། ཏེས་གོ་རྒན་གི། རྒན་ཏེས་གོ། ད་འདི་པ་དེ་མ་སྤྲོད་ཀྱི་འདུག་ཁྱེད་རང་ཚོ་འདི་པ་དེ་སྤྲོད་གི་མི་འདུག་ངས་འདི་པ་དེ་སྤྲོད་གི་ཡིན། ཧ་གོ་སོང་ཧ་གོ་སོང་། ད་འདི་པ་དེ་ག་འདྲ་སྤྲོད་གི་རེད་ཟེར་ན། བཀའ་འདི་ཡི་གི། ས་གང་གི་འབྲས་བུ་ཡིན་པ། ཟད་ཤེས་གང་གི་འབྲས་བུ་ཡིན་པ་ཟེར་བའི་འབྲས་བུ་ཟེར་དེ་ཡི་དེ་སྤྱིར་བཏང་ཐོབ་བྱ་ཐོབ་བྱེད་དུ་རྒྱུ་འབྲས་ཚོགས་ཀྱི་ཟེར་གི་ཡོད་མ། འབྲས་བུ་ཁྱད་པར་བ་ཡི་ཟེར་དེ། ག་རེ་འབྲས་བུ་ཁྱད་པར་ཟེར་ན། དེ་འདྲ་བའི་སྤང་བྱ་དེ་གཉེན་ཉེ་བྱེད་པའི་རྟགས་ཀྱིས་སྤང་བའི་འབྲས་བུ་ཅིག་ཟེར་དེ། དེ་འདྲ་ཡིན་ཙང་ཁྱོད་རང་ངན་སོང་ཆུ་མང་གི་ཞུགས་པའི་རྒྱུད་ཀྱི་བར་ཆད་མེད་ལམ་དེ་དེའི་སྤང་བྱ་དེ་གི་གཉེན་ཉེ་ཅིག་རེད་ཡོད་མ། ང་མི་འདི་མཐོང་ལམ་མ་ཐོབ་ཁར་སྤངས་ཚར་རེད། ད་ལྟ་རེད་བ། ད་ལྟ་ཅི་ད་ལྟ་མ་ལ། ད་འདི་པ་སྤྲོད་ཚར་ཡིན་ད། ད་ལྟ་མ་རེད་ཅི། ད་ལྟ་མ་རེད་དེ་གི་གོ། དེ་མ་རེད་ཅི། སྤྱིར་བཏང་འབྲས་བུ་ཡིན་མིན་གྱི་དོགས་པ་དང་མ་ཡོད་མ་རེད། ང་ཚོ་འདི་འདུག་མ་ཤི་རྒྱུ་འབྲས་དང་ཐ་ཆད་ཐ་ཆད་ཡོད་མ་རེད། བཀའ་འདི་ས་གང་གི་འབྲས་བུ་ཡིན་པ། ཟད་ཤེས་གང་གི་འབྲས་བུ་ཡིན་པ་ཟེར་ཏེ་རྒྱུ་འབྲས་ཁྱད་པར་བ་ཅིག་ཟེར་ཏེ། ཨོ་ད་འགྲིག་ག་ཅིག་ད། རྒྱུ་འབྲས་ཁྱད་པར་བ་ག་འདྲས་ཟེར་གི་ཡོད་ཟེར་ན། སྤང་བྱ་དེ་སྤངས་པའི་འབྲས་བུ་ཟེར་ན་སྤང་བྱ་དེ་གཉེན་ཉེ་བྱེད་པའི་རྟགས་ཀྱིས་སྤང་དགོས། ཧ་གོ་སོང་། ཁྱོད་རང་ངན་སོང་ཆུ་མང་གི་ཞུགས་པའི་རྒྱུད་ཀྱི་བར་ཆད་མེད་ལམ་ཁོ་གཉེན་ཉེ་བྱེད་གི་ཡོད་མ་རེད། གཉེན་ཉེ་མ་བྱེད་དེ་ང་ཚོ་ལ་ཁ་སྤངས་ཚར་རེད། ཧ་གོ་སོང་ཅི། ང་དྲི་དོན་ཟག་མེད་ཐོབ་ཚར་ཐལ། ང་དྲི་དོན་ཟག་མེད་ཐོབ་ཚར་ཐལ། ཐོབ་ཚར་དུ་ཚར། དྲི་དོན་ཟག་མེད་ཝའི་ཝའི་ཝའི། དེ་འདྲའི་ཆགས་བྲལ་ངན་སོང་དེ་ཆོས་ཅན། མེད་ལམ་གྱི་སྟོབས་ཀྱིས། ཁྱོད་རང་ངན་སོང་ཆུ་མང་གི་སྡུག་བསྔལ་ཆེ་ཤོས་པ་དེར་ཐལ། ཞུགས་པ་དེ་ཆོས་ཅན། དེ་ཐོབ་པ་ཟག་མེད་སྔ་རོལ་ཐོབ་ཚར་ཐལ། ག་རེ་ཟེར། དེ་ཐོབ་པ་ཟག་མེད་དེ་མཐོང་ལམ་གྱི་སྔ་རོལ་ཐོབ་ཚར་ཐལ། མཐོང་ལམ་སྔ་རོལ་ཅི་ཟེར་ཅི། ཟག་མེད་དེ་ངོ་སྐལ་གྱི་སྤང་བྱ་ནི་སྔ་ནས་སྤངས་ཟིན་པའི་ཕྱིར། དེ་ལས་ལ་མཐོང་ལམ་ཟག་མེད་ལ་སྤང་ཡ་མེད་པའི་ཕྱིར། ཁྱེད་ག་ལ་ཟེར། གསན་དང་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 ། གསན་དང་། མཐོང་ལམ་གྱི་སྔ་རོལ་དུ་ཕྲ་བའི་ཟག་མེད་ཐོབ་པ་དེ་ཟེར་ཡིན་དུ་ཅི་ཅི། ཐོབ་ཐལ། ཅི་ཕྱིར། དེ་ཐོབ་པ་ཟག་མེད་མ་ཐོབ་ཐལ། མཐོང་ལམ་ལ་ཟག་མེད་ཐོབ་ཡ་ལ་ད་དུང་གཉེན་པོ་བསྟེན་ཡ་ལ་ཡོད་ཐལ། ག་རེ་ཟེར། ད་དུང་གཉེན་པོ་ཟག་མེད་བསྟེན་ཡ་ལྷག་ཡོད་ཐལ། ཅི་ཕྱིར། དེ་ཐོབ་ཟག་མེད་ཐོབ་དགོས་ཕྱིར། ད་ག་རེ་ལ། ཟག་མེད་ཐོབ་མེད་པའི་ཕྱིར། དེ་ཐོབ་ཟག་མེད་ཐོབ་ཡ་ག་ལ་ཚ། དེ་ཐོབ་ཟག་མེད་ཐོབ་པ་ལ། དེ་ཐོབ་ཟག་མེད་ཐོབ་པ་ལ། གཉེན་པོ་ལམ་ཟག་མེད་ལ་བསྟེན་དགོས་ཐལ། ཨོ་ད་ཟག་མེད་ཐོབ་པ་ལ་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངས་ཐོབ་ཟེར་ལབ་ཡིན། ད་བསྟེན་དང་ད་དེ་རེད། དེ་དགོས་དེ་དགོས་ཆེ་ང་སུ་རམ་སུ་བ་དེ། ཡ། ལོ། ཁམས་གོང་གི་མཐོང་སྤང་སྤངས་ཡོངས་ཤེས་དེ་ཆོས་ཅན། ཨོ་མཐོང་ལམ་གྱི་སྔ་རོལ་དུ་མངོན་གྱུར་བ་རེ་ཞིག་བཀག་པ་ཡིན་ན་མ་ད་བཟོ་ཐུབ་ཡོད་མ་རེད། ཡ། ཁམས་གོང་གི་མཐོང་སྤང་སྤངས་ཡོངས་ཤེས་ཆོས་ཅན། ཨོ། ཡ། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཐོབ་ཡ་ཐལ། ཐོབ་པ་ཡོད་རེད་ཟེར། ཐོབ་ཀྱི་འདུག་ཨ། ཐོབ་པ་ཡོད་རེད་ཟེར། ཡོད་ཡིན་མིན་མིན་ད་བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་ཡ་ཐལ། ཐོབ་ད་ཟེར་གི་ཁྱེད་ག་འདྲ་ད་ཟེར་ན། ཆགས་བྲལ་ངན་སོང་གི་ཆུ་མང་གི་རྒྱུད་ཀྱི། ཆགས་བྲལ་ངན་སོང་ཆུ་མང་གི་རྒྱུད་ཀྱི། ཆགས་བྲལ་ངན་སོང་ཆུ་མང་གི་རྒྱུད་མཐོང་ཁམས་གོང་གི་མཐོང་སྤང་ཡོངས་ཤེས་གསུམ་ཡོད་ར། ཨོ་ཡོངས་ཤེས་གསུམ་པོ་དང་། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་ཐལ། ཤིན་ཏུ་ལེགས་པ། ད་ཡིན་པ་ཡིན་ན་ཡ་དེ་ཆོས་ཅན། བར་ཆད་མེད་ལམ་ལ་བརྟེན་ནས་ཐོབ་ཐལ། འདོད། ཚ། ག་བ་ཚ། ཁྱེད་ཚ་དེ་ག་བ་རྒྱ་ཡིན་ཇོ་རོ་མོ། ཁྱེད་ཚ་དེ་ག་བ་རྒྱ་ཡིན་ཇོ། འདི་མཐོང་སྤང་སྤངས་པའི་ཡོངས་ཤེས་དང་ཁམས་གོང་མའི་མཐོང་སྤང་སྤངས་པའི་ཡོངས་ཤེས་ནང་མ་དེ་ཨ། ཀུ་ཅི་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 ཀུ་ཅི། སེ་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 ད་རྒན་ཡང་མི་ལྟ་ཅི་ཡིན། ད་རྒན་ཡང་མི་ལྟ་ཅི། ཀོ་དེ་ཀོ་དེ་དེ་ལ་ས་དེ་ལ་བརྟེན་ནས་ཐོབ་བཞིན་པའི་འབྲས་བུ་དེ་ལ་འབྲས་བུ་ཁྱད་པར་བ་ཅིག་དགོས་ཟེར་བ། རེད་བ། ནམ་མཁའི་ཉེར་བསྡོགས་ལ་བརྟེན་ནས། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཡོད་རེད་བ། ག་རེ་ཟ། ན་མ་རེད། མུ་ཅོ་མི་འདའ་མུ་ཅོ་མི་ཅོ་ད། མ་རེད་མ་རེད་མ་རེད། ནམ་མཁའ་ལྟའི་ཉེར་བསྡོགས་ལ་བརྟེན་ནས། མུ་ཅོ་མི་འདྲེ་ཟེར། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། བྱས་ཙང་ང་འོ་དེ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཆོས་ཅན། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དེ་ཆོས་ཅན། ཨོ་ཡ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དེ་ཆོས་ཅན། གཟུགས་མེད་ཉེར་བསྡོགས་ལ་བརྟེན་ནས་ཐོབ་པ་མེད་པར་ཐལ། ཅི་ཕྱིར། གཟུགས་མེད་ཉེར་བསྡོགས་ཀྱི་དངོས་གཉེན་ཁྱད་པར་ཅན་བྱེད་པ་ཡོད་ཐལ། ཤིན་ཏུ་ལེགས་པ། གཟུགས་མེད་ཀྱི་ཉེར་བསྡོགས་ཀྱི་ཟག་མེད་སེམས་རྟེན་བྱེད་པ་ཡོད་ཐལ། གཟུགས་མེད་ཉེར་བསྡོགས་ག་རེ་ཟེར། ཅི་ཟེར། ད་ལ་ངས་ལབ་སོང་ཨ། ད་གི་སེམས་གཏད་ཆ་ཚུགས་པ་བཞག་ཤོག་ཟེར་རྙོག་དྲ་དེ་རེད་ད། ག་རེ་རྙོག་དྲ། བྱས་ཙང་སྐབས་འདི་ཡས་ཟེར་དེ་ལ་བརྟེན་ནས་ཐབས་ཤེས་པའི་ཐབས་ཤེས་ཀྱི་ཉེས་ལྟུང་མི་བྱེད་ཐབས་མེད་དུ་སོང་བཟོད་མེད་ཉིད་དུ་སོང་། སྐབས་འདི་ཐབས་ཤེས་ཀྱི་ལམ་དེ་ལ། ཉེས་ལྟུང་ས་དེ་ལ། བྱས་ཙང་ནམ་མཁའི་ཉེས་ལྟུང་ལ་བརྟེན་ནས། ཉེས་ལྟུང་། གཟུགས་ཀྱི་ཟག་པ་སྲིད་པའི་ཡོངས་ཤེས་མེད་པར་ཐལ། ཅི་ཕྱིར། དེ་འདྲ་ཡིན་ཡ་ནམ་མཁའ་མཐའ་ཡི་ཉེས་ལྟུང་ལྟ་བུ་དེ་ཆོས་ཅན། ཨོ་ཡ། ཡ་གཉེན་པོ་ཁྱད་པར་ཅན་ཡོད་པར་ཐལ། གཉེན་ཉེ་ཁྱད་པར་ཡོད་པར་ཐལ། ཁོ་ལ་དངོས་གཉེན་ཁྱད་པར་ཅན་ཡོད་པར་ཐལ། ཤིན་ཏུ་ལེགས་པ། ལམ་ཟག་བཅས་ཁོ་ནའི་སེམས་རྟེན་མ་ཡིན་པར་ཐལ། ག་རེ་ཟེར། ལམ་ཟག་བཅས་ཁོ་ནའི་སེམས་རྟེན་མ་ཡིན་པར་ཐལ། སོ། ཡ་ནམ་མཁའ་མཐའ་ཡི་ཉེས་ལྟུང་། ཡིན་ན་ཡིན། ད་གོ་གི་མི་འདུག་ཨ། ཡིན་ན་ཡིན། ད་ད་ད། ག་རེ་ཟེར་ཡིན་ན་ཡིན་དེ་ག་རེ་རེད། ལབ་གོ་མ་རེད་ཆེ། རྒན་ནས་ག་རེ་ཡིན། ད་མ་རེད་ཆེ་རྒན་གི་ས་དང་འགལ་ཚར་རེད་ཆེ། རྩ་བ་དང་ག་རེ་འགལ། ས་གང་དང་གང་ལ་བརྟེན་པ་ཡིན་པ། ས་གང་དང་གང་ལ་བརྟེན་པ་ཡིན་པ། རེད་བ། ཡ་ཆགས་བྲལ་སྔོན་སོང་གི་ནི་འདོད་པའི་སྡུག་བསྔལ་མཐོང་སྤང་ཡོངས་ཤེས་གསུམ་ཆོས་ཅན། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་རྒྱུད་ཀྱི། འདི་ག་རེ་ཟེར། འཕྲོད་མ་སོང་གོ་ད། ད་གོང་མ་མཐོང་སྤང་སྤོང་བའི་ཡོངས་ཤེས་དང་འདོད་པའི་མཐོང་སྤང་སྤོང་བའི་ཡོངས་ཤེས་ནང་མ་དེ་ཨ་ཆེ། འདོད་པའི་སྡུག་བསྔལ་མཐོང་སྤང་སྤོང་བའི་ཡོངས་ཤེས་དེ་ཆོས་ཅན། ཨོ་ཡ། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པར་ཐལ། འདི། ཚ། ཚ་ག་བ་ཚ་ཁྱོད་རང་ངོ་ཅི་ཚ་ཡོད་མ་ཅི། ཚ་ངེས་ན་ཁྱེད་རང་ཚ་གི། ཉེར་བསྡོགས་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། ཉེར་བསྡོགས་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། སོ། ཉེར་བསྡོགས་ཁོ་ན་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། ཁོ་ན་ལ་ལྟ་བ་ཐོབ་པ་ག་ཡོད་ཀྱི། ལྷོ་ལྷོ་ཡི་བཏང་དགོས། ལྷོ་ལྷོ་ཡི་བཏང་དགོས་ད། ད་ཐང་། བསམ་གཏན་གྱི་ཐོབ། བསམ་གཏན་ལ་བརྟེན་ནས་ཐོབ་པའི་ཡོངས་ཤེས་དེ་ལ། ཡོངས་ཤེས་ལྔ་ལས་ལྷག་ཡོད་ཐལ། ཤིན་ཏུ་ལེགས་པ། རྩ་འགེལ་རྩ་འགེལ་ད་རྩ་འགེལ་ལབ་ན་སྡུག་ཤོས། ཤིན་ཏུ་ལེགས་པ། ད་འགྲེལ་པ་བྱེད་དུ་ད་འགྲེལ་པ་ལྔའམ་བརྒྱ། བསམ་གཏན་རྣམས་ཀྱི་ལྔ་ལབ་པ་དེ་རང་ལུགས་མ་ཡིན་པར་ཐལ། ཅིའི་ཕྱིར། ཚ། བསམ་གཏན་རྣམས་ཀྱི་ལྔ་ལབ་ན་ག་རེ་ལབ། རྩ་ཡི་དམ་བཅའ་དེ་བསམ་གཏན་རྣམས་ཀྱི་ལྔ་ལབ་ན། བསམ་གཏན་གྱི་དངོས་གཞི་གི་རེད་བ། བསམ་གཏན་རྣམས་ཀྱི་ལྔ་ལབ་མ་མ་མ་རྒན། མ་རེད། འབྲས་བུར་གྱུར་པ་ལ་དེ་ལྔ་ཡོད་རེད། མ་རེད། རྒན་གྱི་རྩ་ཡི་དམ་བཅའ་གི་ས་ཁྱོད་རང་གི་ཁེ་གོ་མ་རེད། རྒན་ཁོ་རང་ཁེ་གཅིག་རེད། ཁོ་རང་རྒན་གཙང་མ་ཁེ་གཅིག་རེད་རྒན། ཡ། བསམ་ རྒན་གྱི་མགོ་ཚོས་ཏེ་ཤ་ཁྱེད་རང་མགོ་ཅི་ཚོས་མི་འདུག་ངས་ད་གིན་ལས་དེ་ལ་བརྟེན་ནས་ཐོབ་པ་དང་དེའི་འབྲས་བུ་ཟེར་ལོགས་ཀ་བཤད་དུས། རྩ་བ་ཁོ་རང་། ལའོ། རྩ་དེ་དོན་ཤོག་བསམ་གཏན་རྣམས་ཀྱི་ལྔ་གོ་བརྒྱད་ཟེར། ལྔ་ལྔ་ལྔ་ལ། ལྔ་ཟེར་ངས་ད་གིན་ལ་བསམ་གཏན་གྱི་དངོས་གཞི་གི། བསམ་གཏན་གྱི་དངོས་གཞི་གི་འབྲས་བུའི་ཡོངས་ཤེས་དེ་ལ་ལྔ་ཡོད་རེད་ཟེར་ལ། བསམ་གཏན་གྱི་དངོས་གཞི་ག་རེ། བསམ་གཏན་དངོས་གཞི་གི་འབྲས་བུའི་ཡོངས་ཤེས་ལ་དགུ་གི་ནང་ལ་ལྔ་ཡོད་རེད་ཟེར་ལ། འབྲས་བུའི་ཡོངས་ཤེས་ལ་ལྔ་ལས་ལྷག་མེད། འདོད། འདོད་པའི་མཐོང་སྤང་སྤོང་བའི་ཡོངས་ཤེས་ཡོད་རེད། དེ་འབྲས་བུ་རེད་ད། འབྲས་བུའི་ཡོངས་ཤེས་ཡིན་པར་ཐལ། ཡིན་པར་ཐལ། དེ་ལ་བརྟེན་ནས་ཐོབ་ཡོད། གཅིག་ཐལ། དེ་ལ་བརྟེན་ནས་ཐོབ་ན་དེ་འབྲས་བུ་ཡོངས་ཤེས་ཡིན་པས་མ་ཁྱབ། འདོད་ཐང་། ཐམས་གོང་གི་ཡོངས་ཤེས་གསུམ་ཆོས་ཅན། ཐམས་གོང་གི་ཡོངས་ཤེས་གསུམ་ཆོས་ཅན། ཐམས་གོང་གི་མཐོང་སྤང་སྤོང་བའི་ཡོངས་ཤེས་གསུམ་ཆོས་ཅན། བསམ་གཏན་ཡོངས་ཤེས་ཡིན་ཅི་ཕྱིར། ཆགས་བྲལ་སྔོན་སོང་། ཆགས་བྲལ་སྔོན་སོང་གི་ཞི་བའི་ཆོས་ཅན། ཁ་སྐོང་གི་མཐོང་སྤང་སྤོང་བའི་ཡོངས་ཤེས་གསུམ་ཆོས་ཅན། བསམ་གཏན་ཡོངས་ཤེས་ཡིན་པར་ཐལ། ཅི་ཕྱིར། འབྲས་བུ་ཁྱད་པར་ཅན་མ་ཡིན་པའི་ཕྱིར། ད་མ་འགྲོ། ད་ཡིན་ཏེ་ཚེ་རིང་ཡོང་རྒྱུ་ཅི་ལགས། ཡིན་ཏེ་ཚེ་ཅི་ལགས། ད་ཡིན་ཏེ་ཚེ་ཅི་ལགས། དངོས་གཞི་འབྲས་བུ་ཡོངས་ཤེས་ཡིན་ཏེ། ཡིན་པར་ཐལ། ཁ་གོང་མའི་གི་སྡུག་ཀུན། ཁ་གོང་མའི་གི་སྡུག་ཀུན་མཐོང་སྤང་དང་ཀུན་འབྱུང་མཐོང་སྤང་དེ་དེ་འདྲའི་བསམ་གཏན་གྱི་དངོས་གཞི་དེ་གི་གཉེན་ཉེ་བྱེད་པའི་རྟགས་ཀྱིས་སྤང་མི་བྱ། ད་རེད་ད་རེད་ད་རེད་ད་རེད། ད་ཚ་ཆེ། ད་སྡུག་ཀུན་མཐོང་སྤང་། དངོས་གཉེན་བྱེད་ད། སྡུག་ཀུན་མཐོང་སྤང་སྤོང་བའི་ཡོངས་ཤེས་དེ་ཆོས་ཅན། ད་ལས་ལས་ཆོག་སོང་། སྡུག་ཀུན་མཐོང་སྤང་སྤོང་བའི་ཡོངས་ཤེས་དེ་ཆོས་ཅན། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་བསམ་གཏན་དངོས་གཞི་གི་འབྲས་བུ་མ་ཡིན་པར་ཐལ། ད་ཁྱོད་འབྲས་བུ། དེ་བས་སྡུག་ཀུན་སྤོང་བའི་ཡོངས་ཤེས་དེ་རེད་ད། འདོད། ཆགས་བྲལ་སྔོན་སོང་གི་རྒྱུད་ཀྱི། ཡ། སྡུག་ཀུན་མཐོང་སྤང་སྤོང་བའི་ཡོངས་ཤེས་དེ་ཆོས་ཅན། བསམ་གཏན་དངོས་གཞི་གི་འབྲས་བུ་མ་ཡིན་པར་ཐལ། ད་དང་། མ་ཡིན་ན་བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པའི་ལྔ་མེད་པར་ཐལ། ཐོབ་པ་ལྔ་མེད་ས་ཅི་ཕྱིར། ལྔ་དེ་ཤོག་ལྔ་དེ་ཨ་ཁ་ཆེ་ཚང་ང་། དེ་ཚེ་མགོ་དེ་འདོ། ཁ་གོང་མའི་མཐོང་སྤང་སྤོང་བའི་ཡོངས་ཤེས་གསུམ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་གཅིག་གི་བཞི། ཨ་ནི་ཟག་པ་ཀུན་ཟད་ཡོངས་ཤེས་གཅིག་གི་ལྔ་ས། མ་རེད་མ་རེད་མ་རེད་རྒན། ཁ་གོང་གི་མཐོང་སྤང་མ་མ་མ་གསལ་པོ་བཟོ་དེ་གསལ་པོ་བཟོ་དེ། ཁྱེད་ཚང་ང་ད་ད་ཅིག་མགོ་མོ་འདྲ་མགོ་མོ་འདྲ། ད་གོ་སོང་ཨ། ཁམས་གོང་གི་ལམ་མཐོང་སྤང་སྤོང་ཡོངས་ཤེས་དེ་ཆོས་ཅན་ཡིན་ད། ཁམས་གོང་གི་ད་ལྟ་ཆགས་བྲལ་སྔོན་སོང་གཞིར་བཞག་ཡིན་ད། ཁམས་གོང་གི་ལམ་མཐོང་སྤང་ཡོངས་ཤེས་ཆོས་ཅན། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཐོབ། ཡ། ཁམས་གོང་མའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་པོ་དེ་ཆོས་ཅན། ཡ། བསམ་གཏན་གྱི་དངོས་གཞི་གི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཆ་དེ་འདྲ་ཆ་དེ་སྔོན་སོང་དེ་ལ། ཡ། དེ་ཁམས་གོང་མའི། ཡ། མཐོང་སྤང་ལ། ཡ། སྤངས་པ་ཡོད་ཕྱིར། ཁམས་གོང་མའི་མཐོང་སྤང་ལ་སྤངས་པ་ཡོད་ཕྱིར་ཟེར་ག་ལ་རེད། ཡ། ཆ་དེ་སྔོན་སོང་ཡིན་ན། དངོས་གཞི་ལ་བརྟེན་ནས། དངོས་གཞི་ལ་བརྟེན་ནས། དངོས་གཞི་སྤངས་པའི་བྲལ་བ་མ་ཡིན་པའི་ཕྱིར། ཁམས་གོང་གི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་དེ་ཆོས་ཅན། ཆ་དེ་སྔོན་སོང་མཐོང་ལམ་ཞུགས་པ་ཡིན་ན། ཡ། གཟུགས་མེད་ཀྱི་དངོས་གཞི་མ་གཏོགས་ཡོད་ཐལ། ཅིའི་ཕྱིར། ཆགས་བྲལ་སྔོན་སོང་ཡིན་ན་སོ་སྐྱེའི་སྒོམ་སྤང་མ་སྤངས་ག་ལ་རེད། ད་དེ་ད། ཡ། ཆ་དེ་སྔོན་སོང་ཡིན་ན། ཡ་གཟུགས་མེད་མངོན་ཤེས་མ་ཐོབ་ཤ་ཚ། གཟུགས་མེད་མངོན་ཤེས་མ་ཐོབ་པས་ཁྱབ་དང་ཅི་ཕྱིར། མ་ཐོབ་ནི་གཟུགས་མེད་མངོན་ཤེས་ཐོབ་པའི་དེ་འདྲ་ཆགས་བྱུང་མངོན་སུམ་དེ་ཆོས་ཅན། ཆོས་ཅན། ཨ་ནི། ཡ་མཐོང་ལམ་ཆགས་བྱུང་མངོན་སུམ་དེ་ཆོས་ཅན། ཡ་དེ་འདྲ་ཞུགས་པ་དེ་ཆོས་ཅན། ཡ་ཁོ་གི། ཡ་བསམ་གཏན་མངོན་ཤེས་དེ་གི། ཡ། ཁམས་གོང་མའི་སྡུག་བསྔལ་མཐོང་སྤང་སྤོང་སོང་། ཁམས་གོང་མའི་མཐོང་སྤང་ཟེར་དེ་གི། ཁམས་གོང་མའི་མཐོང་སྤང་ཟེར་དེ་སྲིད་རྩེ་གི་མཐོང་སྤང་དེ་ཡོད་མ་རེད་པས། རྒན་དྲན་པ་ཅན་ཡིན་ས་རེད། ཁམས་གོང་མའི་མཐོང་སྤང་ཟེར་དུས་ཙམ་ནི་སྲིད་རྩེ་བར་གྱི་ཤར་དགོས་རེད་ད་རྒན། ཁམས་གོང་མའི་གི། ཅི་ཡང་མེད་མན་ཆད་གཅིག་པུ་མ་རེད། སྲིད་རྩེ་བར་ལ་ཡོད་རེད་རྒན། མཐོང་སྤང་སོང་ལ། འོ་དེ་ཚོ་སྤང་དགོས་ད། སྲིད་རྩེ་བར་གྱི་སྤང་ཡ་ལྷག་དེ་རེད། ཁམས་གོང་མའི་མཐོང་སྤང་སོང་ལ། ཡ་དངོས་གཉེན་བསྟེན་དགོས་མ་ཡིན་པར་ཐལ། ཅི་ཕྱིར། མ་ཡིན་པར་ཐལ། ཡ་གཟུགས་མེད་ཀྱི་མངོན་ཤེས་ཐོབ་ཕྱིར། ཁྱབ་པ་མ་བྱུང་། གཟུགས་མེད་ཀྱི་མངོན་ཤེས། གོང་མའི་མངོན་ཤེས་ཐོབ་ནས། གོང་མའི་མངོན་ཤེས་ཐོབ་ནས། ཡ་ཁྱོད་རིན་པོ་ཆེ་ལོ་གྲོགས་འདྲ་འདུག་གོང་མའི་མངོན་ཤེས་ཐོབ་ནས། གོང་མའི་མངོན་ཤེས་ལ་བརྟེན་པ་ཡོད། གོང་མའི་མངོན་ཤེས་ཐོབ་ནས། གོང་མའི་མངོན་ཤེས་ལ་བརྟེན་པ་ཡོད། བསམ་གཏན་བཞི་པའི་མངོན་ཤེས་ལ་བརྟེན་པ་ཡོད། གོང་མའི་ཉོན་མོངས་སྤངས་ཚར། གོང་མའི་མཐོང་སྤང་སྤངས་ཚར་ལ། ཡང་བསྐྱར་མཐོང་སྤང་ལ་གོང་མའི་མཐོང་སྤང་ལ་དངོས་གཉེན་བསྟེན་པ་ཡོད། གོང་མའི་མཐོང་སྤང་སྤོང་ཡོད་མ་རེད་ད། སྲིད་རྩེ་ཟེར་དེ་ཀྱི་མཐོང་སྤང་རེད་དེ། མ་རེད། དེ་ལ་མ་རེད། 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 ཟག་མེད་ས་དགུ་ཐོབ་ན་ཡང་རོགས་དེ་ལ་མ་རེད། ནམ་མཁའ་མཐའ་ཡས་ཀྱི་མངོན་ཤེས་ཐོབ་ན་ཡང་བསམ་གཏན་བཞི་པའི་གི་མངོན་ཤེས་ལ་བརྟེན་པ་ཡོད་རེད་ད་རྒན། ཟག་མེད་ས་དགུ་ཐོབ་ཚར་བ་ཡིན་ན་ཡང་བསམ་གཏན་བཞི་པའི་མངོན་ཤེས་ལ་བརྟེན་པ་ཡོད། ག་རེ་བྱས་ནས་ཡོད་མ་རེད། ཤེས་ཐོབ་པའི་ཆགས་བྲལ་མངོན་སུམ་པ་དེ་གི་ཆོས་ཅན། ཡ་གཟུགས་ཀྱི་མཐོང་སྤང་མ་སྤངས་ཚར། གཟུགས་ཀྱི་མཐོང་སྤང་ད་སྔ་ནས་སྤངས་ཚར་བ། གཟུགས་ཀྱི་མཐོང་སྤང་དེ་མཐོང་ལམ་སྔ་ཚོ་སྤངས་ཚར་བ། གཟུགས་ཀྱི་མཐོང་སྤང་མ་སྤངས་ད་ཅི་ཕྱིར། ག་ལ་ཚ། མཐོང་སྤང་ལ་ཡ་དངོས་གཉེན་བསྟེན་དགོས་ཐལ། ག་རེ། ཅི་ད། ག་རེ་ཟེར། གཟུགས་ཀྱི་མཐོང་སྤང་ལ་ཡ་དངོས་གཉེན་བསྟེན་དགོས་ཐལ། ཅི་ཕྱིར། གཟུགས་ཀྱི་མཐོང་སྤང་ལ་ག་རེ་བསྟེན་མི་དགོས་ཐལ། ཅི་ཕྱིར་ཡང་དགེ་བ་ཁོ་ན་མི་འདུག་གཟུགས་ཀྱི་མཐོང་སྤང་ལ་ག་རེ་བསྟེན་མི་དགོས་ཐལ། གཟུགས་ཀྱི་མཐོང་སྤང་ལ་དངོས། དངོས་གཉེན་བྱས་ནས་སྤོང་དང་སྤོང་། མཐོང་ལམ་སྔ་རུ་སྤངས་ཚར་རེད། ད་གཟུགས་མེད་ཀྱི་མཐོང་སྤང་འདི་ལ་དངོས་གཉེན་བསྟེན་དགོས་རེད། གཟུགས་ཀྱི་མཐོང་སྤང་སྤངས་ཚར་བའི་ཕྱིར། སྤངས་ཚར་རེད་ཟེར། གཟུགས་མེད་ཀྱི་སྡུག་བསྔལ་མཐོང་སྤང་དུ་སྡུག་བསྔལ་མཐོང་སྤང་འདི་ལ་དངོས་གཉེན་བསྟེན་དགོས་རེད། ཁྱོད་རང་མོ་དགེ་བཤེས་ལགས་ཀྱི་མགོ་མང་ཙམ་འཕག་ཡོང་གི་འདུག་ད། ཁམས་གོང་མའི་མཐོང་སྤང་ལ་བསམ་གཏན་དང་པོ་ནས་སྲིད་རྩེའི་བར་དུ་ཡོད་རེད་ད། སྲིད་རྩེའི་ཉོན་མོངས་འདོད་ལམ་ལ་མ་བརྟེན་པ་འཇིག་རྟེན་པའི་ལམ་ལ་ཕྱིན་ནས་སྤོང་ཡ་ཡོད་མ་རེད། ཁམས་གོང་མའི་མཐོང་སྤང་ལ་རེད་བ། རྒན། ཁམས་གོང་མའི་མཐོང་སྤང་ལ་གཟུགས་ཀྱི་མཐོང་སྤང་དང་གཟུགས་མེད་ཀྱི་མཐོང་སྤང་གཉིས་ཡོད་རེད་བ། ད་གཟུགས་མེད་ཀྱི་གོང་མ་གཟུགས་མེད་ཀྱི་མཐོང་སྤང་འདི་ཚོ་ལ་ད་གཉེན་པོ་བསྟེན་དགོས་རེད། གཟུགས་ཀྱི་མཐོང་སྤང་ལ་དགོས་ཡ་ཡོད་མ་རེད། ཁམས་གོང་མའི་མཐོང་སྤང་ལ་གཉེན་པོ་བསྟེན་པ་ཡིན་ན། གཟུགས་ཀྱི་མཐོང་སྤང་ལ་བསྟེན་དགོས་ཡོད་མ་རེད། སྲིད་རྩེ་མཐོང་སྤང་གི་དངོས་གཉེན་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་ལ། ཡང་དེ་འབྲས་བུ་ཡིན་དགོས་ཐལ། དགོས་ཐལ། ད་ལྟ་འབྲས་བུ་ཟེར་ན་དེ་རེད། དེ་དངོས་གཉེན་བྱས་པ་རང་གི། ཡོངས་ཤེས་དེ་གི་ངོ་སྐལ་གྱི་སྤང་བྱ་དེ་གི་སྤང་བྱ་དེ་སྤོང་ཡས་ཀྱི་དངོས་གཉེན་བྱས་པ་ལ་བརྟེན་ནས་ཐོབ་བྱར་གྱུར་པའི་འབྲས་བུ་དེ་ལ་ད་ལྟ་འབྲས་བུ་ཟེར། ཡ། གོང་མའི་ལམ་མཐོང་སྤང་ཡོངས་ཤེས་ཆོས་ཅན། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་ཐོབ་པ་ཡིན་པར་ཐལ། ཡིན་ད་ཡིན་ད། ད་དེ་རང་ལྡོག་ད་དེ་ཆོས་ཅན་ལ་བ་གོང་མའི། ད། དེ་མ་རེད་དེ་མ། ཡ་དེ་དེ། ཡ་གཟུགས་མེད་མངོན་ཤེས་ཐོབ་པའི། འདི་ལ་ཆགས་བྲལ་མངོན་སུམ་མཐོང་ལམ་པ་དེ་གི་ཆོས་ཅན། ཡ་གཟུགས་ཀྱི། ཡ་མཐོང་སྤང་། མཐོང་སྤང་ལ་དངོས་གཉེན་བསྟེན་དགོས་ཐལ། ཅི་ཕྱིར་ཅི་ཕྱིར། གཟུགས་ཀྱི་སྒོམ་སྤང་ལ་དངོས་གཉེན་བསྟེན་པ་དང་གཟུགས་ཀྱི་སྒོམ་སྤང་སྤངས་ཚར། རེད། གཟུགས་མེད་ཀྱི་སྤང་ཡ་ལག་དེ་རེད་གོ། གཟུགས་ཀྱི་མཐོང་སྤང་ལ་དངོས་གཉེན་བྱེད་མི་དགོས་པ་ད་སྤངས་ཚར་བའི་ཕྱིར། གཟུགས་མེད་མངོན་ཤེས་ཐོབ་ཚར་བ་རྒན། གཟུགས་མེད་ཀྱི་མངོན་ཤེས་ཐོབ་ཚར་བའི་གང་ཟག་དེ་གིས་གཟུགས་ཀྱི་མཐོང་སྤང་སྒོམ་སྤང་ལ་དངོས་གཉེན་བྱེད་མ་བྱེད་དོགས་པ་ཡོད་མ་རེད་རྒན། ཁྱེད་ཚ་དེ་ག་བ་བྱེ་བྲག་སྨྲ་བ་ལུགས་ལ་རྒན། བྱེ་བྲག་སྨྲ་བ་ལུགས་ལ། གཟུགས་མེད་ཀྱི་མངོན་ཤེས་ཐོབ་ཚར། གཟུགས་མེད་མངོན་ཤེས་ཐོབ་ཚར་ནས་ད་དུང་གཟུགས་ཀྱི་མཐོང་སྤང་ལ་དངོས་གཉེན་བྱེད་མ་བྱེད་དྲི་བ་བཏང་དགོས་པ་ཡོད་མ་རེད། གསན་གསན་གསན། འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་དེ་ཆོས་ཅན། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པ་མ་ཡིན་པར་ཐལ། བསམ་གཏན་དངོས་གཞི་ལ་བརྟེན་ནས། མ་རེད་མ་རེད་མ་རེད། དེ་ལ་མ་རེད། ད་ཡིན་ད་ད་རྒན་སོང་ཆོག་ཡིན་ད་ཡ་རྒན་སོང་ཆོག་ཁོ་ར་ཤི་ན་ཡིན་གོ་གོ་ར་ཁྲོ་མི་འདུག་རྒན་ར་ཁྲོ་མི་འདུག་རྒན་ར་ཁྲོ་མི་འདུག་ད་རྩ་ཡི་བཏང་བྱ་ཡིན་ད། ད་ངས་ཚིག་གཅིག་རང་མ་གཏོགས་མི་འདྲི། འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་དེ་ཆོས་ཅན། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་མ་ཡིན་པར་ཐལ། རྒན་གསན་ད། ཡང་འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཆོས་ཅན། བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་མ་ཡིན་པར་ཐལ། འོ་དེ་རེད་མ་རེད། ཆགས་བྲལ་ངན་སོང་རེད་བ། མ་ཡིན་པར་ཐལ། ཆགས་བྲལ་ངན་སོང་དེ་རེད་བ། ཡིན་པར་ཐལ། མ་ཡིན་པར་ཐལ། ཡིན་པར་ཐལ། ཁྱེད་ཡིན་དུ་འཕགས་མ་འགྲོ། ཆགས་བྲལ་ངན་སོང་དེ། བསམ་གཏན་རྣམས་ཀྱི་ལྔ་བ་ཅིག་ད་སེ་ཨ་ཀུ་ཅི་ཀུ་ཅི་ཀུ་ཅི་ཁ་ཐུག་ཡིན་ད། ཡ་ཨ་སོ་འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཆོས་གསལ་པོ་གསལ་རྐྱང་ཡིན་ད། ད་ཁྱེད་རང་ལ་འདོད་ལྟ་མ་འདྲི་ཤེས་དེ་ཡོད་རེད་བ། ཡ་འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་དེ་ཆོས་ཅན། ཡ་བསམ་གཏན་དངོས་གཞི་ལ་བརྟེན་ནས་ཐོབ་པའི་འབྲས་བུ་དེ་ཡིན་དང་མ་ཡིན། བསམ་གཏན་དངོས་གཞི་བརྟེན་ནས་ཐོབ་པ་འབྲས་བུ་ཡོད་རེད། འབྲས་བུ་ཡིན་དང་མ་ཡིན། ཡོད་རེད། འབྲས་བུ་ཡིན་དང་མ་ཡིན། ཡོད་རེད། འབྲས་བུ་ཡིན་དང་མ་ཡིན། ཁ་ཆེ་ཞེ་དྲག་མ་ཡིན། མ་ཡིན། ཁ་ཆེ་ཞེ་དྲག་འོ་ཚ། ཁ་ཆེ་ཞེ་དྲག་མ་ཡིན། བསམ་གཏན་རྣམས་ཀྱི་ལྔ་བ་བརྒྱད་ཟེར་འོང་ཙམ་པ་ལ། ལྔ་ཡིན་ཙང་ལྔ་དེ། མ་ཡིན་གསུངས་པ། འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་བཞག་མ་ཡིན་པར་ཐལ། བསམ་གཏན་དངོས་གཞི་གི་འབྲས་བུ་དུ་གྱུར་པའི་ཡོངས་ཤེས་དེ་ལ་འདོད་པའི་མཐོང་སྤང་སྤངས་པའི་ཡོངས་ཤེས་མེད། འབྲས་བུ་དུ་གྱུར་པའི་ཡོངས་ཤེས་དེ་ཡོད་མ་རེད། འདི་ལ་བརྟེན་ བསམ་གཏན་ནང་བཞིན་ལྔ་རྗེས་ཤེས་ལྔ་དེ་ཁྱེར་ཤོག་ད་དེ་རིགས་པ་ཅིག་གཏོང་དགོས་རེད་དེ། ཡོངས་ཤེས་ལྔ་པོ་དེ་འདི་ཤར་བ་དེ་ནི་འདོད་པའི་གི་མཐོང་སྤང་ཡོངས་ཤེས་གསུམ་ཕར་བཤད་ནས་ཡོངས་ཤེས་ལྷག་མ་འདི་ཤར་བ་རེད། དེ་རིགས་པ་ཅིག་གཏོང་ཅིག་མ་གཏོང་མ་གཏོང་དེ། ཡ་སྲིད་རྩེ་མཐོང་སྤང་ཉོན་མོངས་དངོས་གཉེན་བྱེད་པ་ལ་བརྟེན་ནས་ཐོབ་སོང་ན་ཟེར་བ་འབྲས་བུ་དེ་རེད་ཡོངས་ཤེས་དེ། རེད་བ། ཡ་དེ་འབྲས་བུ་ཡིན་དགོས་ཡིན་པའི་ཕྱིར། རེད་རེད། རེད་བ། དངོས་གཉེན་བྱས་ནས་ཐོབ་སོང་ཐོབ་པའི་འབྲས་བུ་ཡིན་ད་ཡིན། གང་འདི་ས་གང་གི་འབྲས་བུ་ཡིན་པ། ལམ་གང་གི་འབྲས་བུ་ཡིན་པ། ཟད་ཤེས་གང་གི་འབྲས་བུ་ཡིན་པ་ཟེར་བའི་འབྲས་བུ་འདྲ་ཡ་དེ། སྤང་བྱ་དེ་དངོས་གཉེན་བྱེད་པའི་རྟགས་ཀྱིས་སྤོང་དགོས། སྤང་བྱ་དེ་གི་དངོས་གཉེན་བྱེད་པའི་རྟགས་ཀྱིས་ཐོབ་སོང་ན། དངོས་གཉེན་བྱེད་པའི་རྟགས་ཀྱིས་ཐོབ་སོང་ན། ཡ་དེ་འབྲས་བུ་ཡིན་དགོས་ཐལ། འབྲས་བུ་ཡིན་དགོས་ཐལ། ག་རེ་ཟེར། སྤང་བྱ་དེ་གི་དངོས་གཉེན་བྱེད་པ་ལ་བརྟེན་ནས་འབྲས་བུ་དེ་ཐོབ་སོང་ན་འབྲས་བུ་དེ། ཡ་དེ་གི་ཡ་ཡོངས་ཤེས་དེ། ཡ་དེ་ལ་བརྟེན་ནས་ཐོབ་པ་བཞག་དགོས་ཡིན་པའི་ཕྱིར། དེ་ལ་བརྟེན་ནས་ཐོབ་པར་དེའི་འབྲས་བུ་ཟེར། འོ་དེ་འབྲས་བུ་བཞག་དགོས་ཡིན་པའི་ཕྱིར། འདི་དང་། དེ་འབྲས་བུ་བཞག་དགོས་ཀྱི་ཡོད་ན། ཡ་ཆགས་བྲལ་སྔོན་སོང་གི་ཨ་ནི་ཐུན་མོང་གི་རྒྱུད་ཀྱི་ཐ་མའི་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཐ་མའི་ཆ་མཐུན་ལྔ། འོ་ཡ། ཐ་མའི་ཆ་མཐུན་ལྔ་རེད་ད། འོ་ཡ། འོ་ཡ། ཐ་མའི་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དེ་ཆོས་ཅན། ཡ་བསམ་གཏན་གྱི་དངོས་གཞི་གི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། དེ་གི་ཡ་སྤང་བྱ་ཡོངས་ཤེས་དེ་གི་སྤང་བྱ་ག་རེ་ཟེར་དུས་མཐོང་སྤང་ཀུན་སྦྱོར་གསུམ་གྱི་དངོས་གཉེན་བྱེད་པ་ལ་བརྟེན་ཐོབ་ཕྱིར། ཅི་སྒྲ། ག་རེ་སྒྲ། ཅི་སྒྲ་ཟེར་ཏེ། སྒྲ་སྟེ། སྒྲ་སྟེ་དེ་མཐོང་སྤང་ཀུན་སྦྱོར་གསུམ་ནང་སྲིད་རྩེ་མཐོང་སྤང་ཡོད་ཙང་དེ་རེད། ཅི་སྲིད་མཐོང་སྤང་ཀུན་སྦྱོར་གསུམ་ནང་སྲིད་རྩེ་མཐོང་སྤང་ཡོད་ཙང་ཅི་སྒྲ། ད་དེ་དེ་ད་དེ་ད། མཐོང་སྤང་ཀུན་སྦྱོར་གསུམ་ནང་སྲིད་རྩེ་མཐོང་སྤང་ཡོད་ཙང་ཅི་སྒྲ་ཟེར་རེད། ཟག་མེད་ལམ་གྱི་འབྲས་བུའི་ཡོངས་ཤེས་ཡིན་ན། དེ་ག་སྲིད་རྩེ་མཐོང་སྤང་ཡོད་ན་ག་རེ་རེད། སྲིད་རྩེ་མཐོང་སྤང་ཡོད་ན་ག་རེ་རེད། ཡ། སྲིད་རྩེ་མཐོང་སྤང་ཡོད་ཟེར་ན་ག་རེ་རེད་ཟེར་ན་སྲིད་རྩེ་མཐོང་སྤང་དེ་འཇིག་རྟེན་པའི་ལམ་གྱིས་ཁྱེར་ནས་རྩ་མེད་བཏང་ན་དེ་ལྟ་དེ། ཡ་ཟག་མེད་ལམ་གྱི་འབྲས་བུའི་ཡོངས་ཤེས་ཡིན་ན། ཡ་ཟག་བཅས་ལམ་ཐ་མའི་ཆ་མཐུན་སྤངས་པ་ལ་སྲིད་རྩེ་མཐོང་སྤང་འབྲེལ་བ་མེད་རེད་བ། འབྲེལ་བ་མེད་ན་ཅི་ལྟ་སྲིད་ད། ཟག་མེད་ལམ་གྱི་འབྲས་བུའི་ཡོངས་ཤེས་ཡིན་ན། ད་འབྲས་བུ་ཡོངས་ཤེས་ལབ་དགོས་ཟེར། ཟག་མེད་ལམ་གྱི་འབྲས་བུ་ལབ་དགོས་མེད་ད། འབྲས་བུ་ཡོངས་ཤེས་ཡིན་ན། ཡ་ཟག་བཅས་ལམ་གྱི་འབྲས་བུ་ཡོངས་ཤེས་མ་ཡིན་པས། ག་རེ་ཟེར། ཟག་མེད་ལམ་གྱི་ག་རེ་ཟེར་གི། ཟག་མེད་ལམ་གྱི་འབྲས་བུ་ཡོངས་ཤེས་ཡིན་ན། ཟག་མེད་ལམ་གྱི་འབྲས་བུ་ཡོངས་ཤེས་ཡིན་ན། ཟག་མེད་ལམ་གྱི། ཨ་ནི། ཟག་བཅས་ལམ་གྱི་འབྲས་བུ་ཡོངས་ཤེས་མ་ཡིན་པས། ཅིའི་ཕྱིར། ཚ། ཚ་ག་བ་ཆེ། ཞོག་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 ཁྱོད་ག་རེ་བྱ་རེད་དེ། ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་ཆགས་བྲལ་སྔོན་སོང་གི་ཆགས་བྲལ་སྔོན་སོང་གི་ཆགས་བྲལ་སྔོན་སོང་ཕྱིར་མི་འོང་གིས་ཞུགས་པའི་དུས་ཀུན་ཏུ་སྡུག་བསྔལ་ག་ས་ཀུན་འབྱུང་ཆོས་ཤེས་པའི་རྒྱུད་ཀྱི་ཡོངས་ཤེས་དེ་ཆོས་ཅན། འོ་དེ་ཆོས་ཅན། ཟག་མེད་ལམ་གྱི་འབྲས་བུ་ཡོངས་ཤེས་ཡིན་པར་ཐལ། འདི་དང་། དེའི་འབྲས་བུ་དེ་གང་ཞིག་ཡོངས་ཤེས་ཡིན་ན་འབྲས་བུ་ཡོངས་ཤེས་པས་ཁྱབ་ཐལ། འབྲས་བུ་ཡོངས་ཤེས་རེད་བ། འབྲས་བུ་གང་ཞིག་ཡོངས་ཤེས་ཡིན་ན་དེ་འབྲས་བུ་ཡོངས་ཤེས་པས་ཁྱབ། དེ་ལ་མི་ཟེར་ཅི་ཟེར་གི་དེ། བ་ཚ། ཡིན་ན་བསམ་གཏན་གྱི་ཚ་ག་བ་ཚ། ཡོངས་ཤེས་ཡིན་པར་ཐལ། ག་རེ་ཟེར། བསམ་གཏན་གྱི། ཚ་ག་བ་ཚ་ཅི། འདོད་པའི། ཆགས་བྲལ་སྔོན་སོང་གི་འདོད་པའི་སྡུག་བསྔལ་མཐོང་སྤང་ཡོངས་ཤེས་གསུམ་ཆོས་ཅན། བསམ་གཏན་གྱི་དངོས་གཞིའི་འདོད་པའི་འབྲས་བུ། བསམ་གཏན་གྱི་དངོས་གཞིའི་འབྲས་བུ་ཡོངས་ཤེས་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། འབྲས་བུ་ཡིན་པ་གང་ཞིག་དེ་ལ་བརྟེན་ནས་ཐོབ། ཅི་ཐབས་ཤིག་ཅི་ཚ་ཟེར་ད་གི་ལ་ཚ་ཅི། འོ་ད་ཁྱེད་རང་ཁོ་མ་དེ། ཚ། ད་ཁྱེད་རང་ཁོ་མ་དེ། དེ་འབྲས་བུ་གང་ཞིག་ཡོངས་ཤེས་ཡིན་ན། དེ་ད་ས་ཡིན་དེ་སྐོར་ཤོད་ཚ་སྐོར་ཤོད། འབྲས་བུ་ཡོངས་ཤེས་ཚ་ཚ་ཟེར་དེ་མ་དེ། དེ་འབྲས་བུ་གང་ཞིག་ད་དེ་འབྲས་བུ་གང་ཞིག་ཡོངས་ཤེས་ཡིན་ན། དེ་འབྲས་བུ་ཡོངས་ཤེས་པས་ཁྱབ་ཐལ། འབྲས་བུ་ཡོངས་ཤེས་ཟེར་དེ་ལ་ལ་དེ། འབྲས་བུ་ཁྱོད་རང་གིས་ད་ལྟ་བཤད་སོང་བ། འབྲས་བུ་མཚན་ཉིད་པ་མི་དགོས་ལབ་སོང་བ། འབྲས་བུ་ཆོས་མཐུན་པ་དང་འགོག་བདེན་འབྲས་བུ་མཚན་ཉིད་པ་རེད་པས་དེ། མ་རེད་ཡ། དེ་མ་ཡིན་ཙང་ཁྱོད་རང་གིས་མི་དགོས་ལབ་སོང་བ། ཀྱེ་དེ་སོང་བ་རེད། སྡུག་བསྔལ་རྗེས་ཤེས་ཀྱི་གནས་སྐབས་སུ། སྡུག་བསྔལ་རྗེས་ཤེས་ཀྱི་གནས་སྐབས་སུ་རེད་བ། སྡུག་བསྔལ་རྗེས་ཤེས་ཀྱི་གནས་སྐབས་སུ། ཡ། བྲལ་ཐོབ་ཟག་མེད་མ་ཐོབ་པར་ཐལ། ཅིའི་ཕྱིར་ཟེར། དེ་འདྲའི་བྲལ་ཐོབ་ཟག་མེད་དེ་ཆོས་ཅན། འདས་ལམ་ཟག་མེད་ཀྱི་སྟོབས་ཀྱིས་ཐོབ་པ་མ་ཡིན་པར་ཐལ། ཟག་མེད་སྟོབས་ཀྱིས་ཐོབ་ལ་ཁ་ཆེ་བ་རེད་པ་ཅི། ཨོ་རྒན་རྣམ་པ་ཚོ་ཐུགས་རྗེ་ཆེ། དམ་བཅའ་བ་རྣམ་པ་ཚོ་དང་རྟགས་གསལ་བཏང་མཁན་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་རེ་ཚེ་གཟུངས་བཏང་རོགས་བྱེད་དང་ཚེ་གཟུངས་ཤིག་འདི་ཡི་ཅི་ལྟར་བྱེད། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པས་ལུས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་མཛད་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཅེས་པའི་ཚིག་དེ་ལ་ཚིག་འགྲེལ་ལེགས་པར་བརྗོད་རྒྱུ་ཡོད་པའི་ཕྱིར། ག་རེ་ཟེར། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པས་ལུས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་མཛད་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཅེས་པའི་ཚིག་དེ་ལ་ཚིག་འགྲེལ་ལེགས་པར་བརྗོད་རྒྱུ་ཡོད་ད་ལྟ་བ་བསྟན་བཅོས་ཁོང་དུ་ཆུད་ནས་དེ་བསྟན་པའི་གི་བསྟན་པ་བླ་ན་མེད་པ་དེ་ལ་ཤེས་ནས་དད་པ་ཐོབ་ནས། དེ་ནས་སངས་རྒྱས་ཀྱིས་མ་ཐོབ་པ་དང་འབྲལ་མེད་ཀྱི་ལོངས་སུ་སྤྱོད་ཅིག་ཅེས། དེ་ལྟར་ཡིན་པར་ཐལ། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ།